ཨ་ནི་སྐུ་མདུན་གྱི་མཛད་པ་འཕྲིན་ལས་དང་འབྲེལ་བའི་དྲི་ཚད་བྱེད་ཡག་གི་ད་ལེ་ཚན་དེ་11པ་དེ་ཆགས་ཀྱི་ཡོད་རེད། ད་ལེ་ཚན་11པ་དེའི་ནང་ལོགས་ལ་ད་སྐུ་མདུན་གྱི་གློག་བརྙན་དང་འབྲེལ་བ་ཡོད་པ་དེ་ཆ་ཚང་ཅིག་ཕྱིན་ཚར་བ་བྱས་ནས། ད་སྐུ་མདུན་གྱི་བཙན་བྱོལ་ལ་ཕེབས་པའི་རྗེས་ཅིག་གི་ཨ་ནི་མཛད་པ་འཕྲིན་ལས་དང་འབྲེལ་བ་ཡོད་པའི་ཨ་ནི་དེ་རིང་དྲི་བ་ལྔ་འགོ་བཙུགས་ཡིན་ད་རེད་བ། འོ་ཡ། སྐུ་མདུན་མཛད་རྣམ་དང་འབྲེལ་བའི་དྲི་ཚད་ནི་ལེ་ཚན་11པ་དེ་དབུ་འཛུགས་ཞུ་གི་ཡིན། ད་ལྟ་དེའི་ནང་ལོགས་ལ་སྐུ་པར་ཅིག་བསྒྲིགས་འདུག་ག་ད་སྐུ་མདུན་གྱི་ང་ཚོ་ག་རེ་ཟེར་དགོས་རེད། ལས་རིམ་གནས་ཚུལ་དང་འབྲེལ་བ་མང་པོ་ཡོད་དེ་ས་གི་སྐུ་པར་ཅིག་རེད། ད་ཡིན་ད། ད་དང་པོ་དེ་དྲི་བ་དང་པོ་དེ་ག་རེ་ཆགས་ཀྱི་འདུག་ལབ་པ་ཡིན་ན། གོང་ས་མཆོག་རྒྱ་གར་དུ་ཟླ་བ་ག་གི་གི་ཚེས་ག་ཚོད་ལ་རྒྱ་གར་ལ་འབྱོར་བ་རེད། ཕྱི་ལོ་1959ཡི་སྤྱི་ཟླ་3པ་གི་ཚེས་17དགོང་དག་ཆུ་ཚོད་10པ་ལ་ལྷ་ས་ནས་བོད་ཡོང་རེད་བ། ད་དུ་བོད་ཡོང་ནས་རྒྱ་གར་ལ་གཅིག་འབྱོར་རེད་བ། རྒྱ་གར་ལ་འབྱོར་ཡ་དེ་ག་དུས་འབྱོར་རེད། ཕྱི་ལོ་1960ཟླ་བ་4པའི་ཚེས་14། ཕྱི་ལོ་1959ཟླ་བ་3པའི་ཚེས་31། ཕྱི་ལོ་1959ཟླ་བ་3པའི་ཚེས་10། ག་རེ། 1959། ཟླ་བ་3པ་ར། ཟླ་བ་3པ་ཚེས་31། ཨོ་ཏག་ཏག་ལགས། ལགས་སོ། གོང་ས་མཆོག་རྒྱ་གར་དུ་ཨ་ནི་ཟླ་བ་3པའི་ཚེས་31ལ་འབྱོར་བ་རེད། ཏག་ཏག་རེད་བ། ཨ་ནི་སྤྱི་ཟླ་3པའི་ཚེས་17ལ་ཐོན། 31ལ་རྒྱ་གར་ལ་ཨ་ནི་ཨ་རུ་ན་ཅལ་ལ་ཏག་ཏག་འབྱོར་བ་རེད། འདི་དྲི་བ་བྱས། ད་འདི་རེད། ཕྱི་ལོ་1959ལོ་ལ་གོང་ས་མཆོག་དང་ལྷན་དུ་བོད་མི་ཇི་ཙམ་བཙན་བྱོལ་ལ་ཕེབས་པ་རེད། ད་ཕྱི་ལོ་1959ལོ་ལ་གོང་ས་མཆོག་ཕེབས་པ་རེད། གོང་ས་མཆོག་གི་ཨ་མ་ལགས་རྒྱལ་བ་རིན་པོ་ཆེ། གླིང་རིན་པོ་ཆེ། ཁྲི་བྱང་རིན་པོ་ཆེ། བོད་གཞུང་གི་བཀའ་བློན་འདི་ཚོ་ཚང་མ་ཕེབས་ཡོད་རེད། བོད་པ་ཡང་མང་པོ་ཞེ་པོ་ཅིག་སླེབས་ཡོད་རེད་བ། བོད་པ་ག་གམ་ཞིག་སླེབས་ཡོད་རེད། རོབ་རྩིས་བྱས་ན་མི་ས་ཡ་1སླེབས་རེད། མི་ལི་ཡན། ཨ་ནི་མི་1000སླེབས་རེད། ཁྲི་8སླེབས་རེད། སྟོང་ཕྲག་8སླེབས་རེད། 8000སླེབས་རེད། ག་རེ་ག་ཚོད་སླེབས་ཡོད། ཁྲི་8། དེ་ཡག་པོ་ལབ་སོང་། ཨོ་ཧོ། དཔེ་ཡག་པོ། ཕྱི་ལོ་1959ལོ་ལ་གོང་ས་མཆོག་དང་ལྷན་དུ་བོད་མི་ཁྲི་8ཙམ་ཅིག་ཁྲི་8གཅིག་པོ་རེད་ད་རེད་བ། གཅིག་རྐང་མ་རེད་བ། རེད་བ། 80,000། 80,000སླེབས་པ་རེད། ཨོ་དེ་རེད། ཨོ་ཡ། ད་འདི་རེད། ཆིངས་ཡིག་དོན་ཚན་17འདི་རྩིས་མེད་ཡིན་པས་གསར་འགོད་པ་ལ་རྒྱ་གར་ལ་སླེབས་ཚར་བའི་རྗེས་ལ་ལས་ཀ་དང་པོ་དེ། སྔོན་མ་ཡིན་ན་ཆིངས་ཡིག་དོན་ཚན་17འདི་རྒྱ་ནག་ལ་ཡང་ང་ཚོ་ལ་བཙན་དབང་བཏང་ནས་མེ་མདའ་བཞག་ནས་ང་ཚོ་ལ་བཞག་བཅུག་སོང་། དེ་ལ་ངོས་ལེན་མེད་ལབ་ནས་གསར་འགོད་པ་དེ་ཚོ་དེ་ལ་གསལ་བསྒྲགས་བྱས་རེད་བ། གསལ་བསྒྲགས་བྱས་ཡ་དེ་ག་བ་ལ་ག་དུས་བྱས་རེད། དང་པོ། ཕྱི་ལོ་1959གི་སྤྱི་ཟླ་4པའི་ཚེས་18ཀྱི་ཉིན་ཨ་ནི་ཨ་སམ་ཏེজ་པུར་དུ། གཉིས་པ། ཕྱི་ལོ་1960ཟླ་བ་4པའི་ཚེས་25ཉིན་རྡ་རམ་ས་ལ་ལ། ཕྱི་ལོ་1959ཟླ་བ་3པའི་ཚེས་31གི་ཉིན་མོན་རྟ་དབང་ལ། བཞི་པ། ཕྱི་ལོ་1959ཟླ་བ་3པའི་ཚེས་10ལ་ལྷ་སར། ག་བ་ལ་བྱས་རེད། ཉིན་མོན་རྟ་དབང་ལ་རེད། ཨ་ཧ། འདྲ་བོ་འདྲ་བོ་རེད། མོན་རྟ་དབང་ལ་ཡོད་དུས་ལ་རེད། ས་གནས་ག་བ་ལ་བྱས་རེད། དང་པོ་དེ། མ་རེད། འགྲིག་ཚར། དང་པོ་དེ་རེད་བ། ཨོ་ལགས་སོ། འགྲིག་ཤག་ཆིངས་ཡིག་དོན་ཚན་17རྩིས་མེད་ཡིན་པའི་གསར་འགོད་གསལ་བསྒྲགས་དེ་ཕྱི་ལོ་1959ལོ་ཡི་ཟླ་བ་4པའི་ཚེས་18ཀྱི་ཉིན་ཨ་སམ་ཏེཛ་པུར་དུ་གནང་བ་རེད། ཨོ་དེ་འགྲིག་པ་རེད། དེ་ཏེཛ་དཀའ་ལས་ཁག་པ་ཅིག་རེད། རེད་བ། ཨོ་ཡ། ད་དེ་གཞུག་གུ་དེ་ལ་ཁྱེད་རང་གི་དྲི་བ་དེ་ད་ག་རང་སླེབས་སོང་། གོང་ས་མཆོག་རྡ་རམ་ས་ལ་ལ་ཡ་ཕྱི་ལོ་ག་དུས་ལ་ཕེབས་པ་རེད། ཕྱི་ལོ་1959ལོ་ལ་ཕེབས་རེད། ཕྱི་ལོ་1960ལོ་ལ་ཕེབས་རེད། ཕྱི་ལོ་1970ལོ་ལ་ཕེབས་རེད། ཕྱི་ལོ་1980ལོ་ལ་ཕེབས་རེད། ག་དུས་ཕེབས་རེད། ཕྱི་ལོ་1960ལོ་ལ་ཕེབས། ཝའོ། དཔེ་ཡག་པོ་ལགས། ད་འདི་ཡང་གོང་ས་མཆོག་རྡ་རམ་ས་ལ་ལ་ཡ་ཕྱི་ལོ་1960ལ་ཕེབས་རེད། ད་དུས་ཚོད་དང་བཅས་པ་ཆ་ཚང་ལབ་ཡ་ཡིན་ན། གོང་ས་མཆོག་རྡ་རམ་ས་ལ་ལ་ཕྱི་ལོ་1960ཟླ་བ་4པའི་ཚེས་29ལ་རྡ་རམ་ས་ལ་ལ་ཕེབས་རེད། ཨ་ནི་དེ་ནས་བཟུང་སྟེ་རྡ་རམ་ས་ལ་ལ་བཞུགས་རེད་བ། མ་རེད། ཨོ། ཨོ་ཡ། ད་དྲི་བ་གལ་ཆེན་པོ་རེད། ད་འདི་ད་ཧ་ལས་པའི་གལ་ཆེན་པོ་རེད། བཙན་བྱོལ་ནང་གི་བོད་པའི་གི་སློབ་གྲྭ་ཐོག་མ་དེ་ག་འདི་རེད། བཙན་བྱོལ་ནང་སླེབས་ཚར་བ་དང་ང་ཚོ་གལ་ཆེ་ཤོས་དེ་སློབ་གྲྭ་རྒྱག་ཡ་དེ་བྱས་པ་རེད། སློབ་གྲྭ་རྒྱག་ཡ་དེ་ཡང་ང་ཚོ་Central School for Tibetans དགོས་ཀྱི་འདུག་ཟེར་ནས་ལབ་ཡོང་དུས་སློབ་གྲྭ་དང་པོ་དེ་བརྒྱབ་རེད། སློབ་གྲྭ་དང་པོ་དེའི་མིང་ག་རེ་རེད། མ་སུ་རི་གཏན་སློབ་རེད། རྡ་རམ་ས་ལའི་བོད་ཁྱིམ་རེད། མོན་གྷོ་གཏན་སློབ་རེད། སམ་བྷོ་ཊ་བོད་སློབ་རེད། ག་འདི་རེད། མ་སུ་རི་གཏན་སློབ། ཨོ་ཡ། ད་འདི་ཡག་པོ་ཞིག་ལབ་སོང་། ཨོ་ཧ། བཙན་བྱོལ་ནང་གི་བོད་པའི་སློབ་གྲྭ་ཐོག་མ་དེ་མ་སུ་རི་གཏན་སློབ་ཡིན་པ་རེད། ཨོ་ཡ། དཔེ་ཡག་པོ། ད་དྲི་བ་གཞན་པ་ཅིག་ག་རེ་ཆགས་ཀྱི་འདུག་ལབ་ན། བོད་ཀྱི་སྤྱི་འཐུས་ལྷན་ཚོགས་ག་དུས་དབུ་བརྙེས་པ་རེད། Members of the Parliament ཡོད་བ། ང་ཚོ་པར་ལི་མེན་འདི་ག་དུས་འགོ་བཙུགས་ཀྱི་ཡོད་རེད། གདམ་ག་ཕྱི་ལོ་1959གི་ཟླ་བ་3པའི་ཚེས་31ལ་འགོ་བཙུགས་ཀྱི་ཡོད་རེད། ཕྱི་ལོ་1960ཟླ་བ་9པའི་གི་ཚེས་2ལ་འགོ་བཙུགས་ཀྱི་ཡོད་རེད། གསུམ་པ། ཕྱི་ལོ་1960ཟླ་བ་4པའི་ཚེས་29ལ་འགོ་བཙུགས་ཀྱི་ཡོད་རེད། བཞི་པ། ཕྱི་ལོ་1989ཟླ་བ་12པའི་ཚེས་10ལ་འགོ་བཙུགས་ཀྱི་ཡོད་རེད། ག་དུས་འགོ་བཙུགས་ཀྱི་ཡོད་རེད། དེ་གཉིས་པ་དེ་རེད། 1900། 1960། ཨོ་ཨོ། ཟླ་བ། ཟླ་བ་9པ་ཚེས། ཚེས་2། ཝའོ། དཔེ་ཡག་པོ་ལབ་སོང་། བོད་ཀྱི་སྤྱི་འཐུས་ལྷན་ཚོགས་འདི་ཕྱི་ལོ་1960 ཨ་ནི་ཟླ་བ་9པའི་ཚེས་2ལ་དབུ་བརྙེས་པ་རེད། དེ་ནི་ང་རང་ཚོ་གི་ག་རེ་གི་དུས་ཆེན་རེད། དམངས་གཙོ་དུས་ཆེན། དམངས་གཙོ་དུས་ཆེན་རེད། སོ། དམངས་གཙོ་དུས་ཆེན་དེ་དེ་དུས་འགོ་བཙུགས་རེད། ཏག་ཏག་ལགས་སོ། ལགས་སེ། ཨ་ནི་དེ་རིང་ང་གཉིས་ཀྱིས་ད་ག་རེ་ཟེར་དགོས་རེད། ལགས་སེ། ད་དེ་རིང་ང་གཉིས་གོང་ས་མཆོག་གི་མཛད་རྣམ་དང་འབྲེལ་བ་ཡོད་པའི་དྲི་ཚིག་ཐེངས་11པ་དེ་འདུག་ཟེར་ནས་ཚར་བ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་གནང་།